This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་10པའི་ཚེས་21དང་། ཕྱི་ལོ་2024ལོ་ཡི་ཕྱི་ཟླ་11པ་གི་ཚེས་21། གཟའ་ཕུར་བུ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་རྒྱ་ནག་གཞུང་གིས་བཙོན་ནས་བཙོན་གྲོལ་ཐོབ་པའི་གི་ཁོར་ཡུག་དོན་གཉེར་བ་ཀརྨ་བསམ་འགྲུབ་ལགས་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་གྱི་ནང་ལ་ཉི་མ་འགའ་ཤས་བཞུགས་པའི་གི་རྗེས་སུ་ལྷ་ས་ལ་ཕེབས་འཆར་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་ཞིག་དང་མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་ཞིག་དང་བཅས་ལས་རིམ་ཁག་རིམ་པ་བཞིན་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། རྒྱ་ནག་གི་བཙོན་འོག་ནས་བཙོན་གྲོལ་ཐོབ་པའི་གི་ཁོར་ཡུག་དོན་གཉེར་བ་ཀརྨ་བསམ་འགྲུབ་ལགས། རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་གྱི་ནང་ལ་ཉི་མ་འགའ་ཤས་ཤིག་བཞུགས་པའི་གི་རྗེས་ལྷ་སར་ཕེབས་འཆར་ཡོད་པའི་གནས་ཚུལ་འདུག་དེ་ཡང་བོད་ནང་གི་ཁོར་ཡུག་སྲུང་སྐྱོབ་དོན་གཉེར་བ་དང་ཚོང་པ་ཀརྨ་བསམ་འགྲུབ་ལགས་བཙོན་གྲོལ་ཐོབ་ཡོད་ཀྱང་། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཞན་པ་ཡོད་པ་མ་ཟད། རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་གྱི་ནང་ལ་སྤུན་མཆེད་དང་ཐུག་འཕྲད་བྱུང་ཡོད་ཀྱང་། རྒྱ་ནག་གཞུང་གི་དམ་དྲག་གི་འོག་ནས་གནས་མུས་ཡིན་པ། འབྲེལ་ཡོད་མི་སྣ་ཞིག་ནས་འདི་གའི་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་ལོ་ངོ་15ལ་བཙོན་འཇུག་ཁྲིམས་ཐག་བཅད་པའི་གི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་ཚོང་པ་ཀརྨ་བསམ་འགྲུབ་ལགས་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཧྲ་ཡ་རྫོང་གི་བཙོན་ཁང་ཞིག་ནས་ཕྱི་ཟླ་11པ་ཡི་ཚེས་18ཀྱི་ཉིན་ནས་གློད་གྲོལ་བཏང་ཡོད་པ་རེད། ཡིན་ན་ཡང་ཁོང་བཙོན་ཁང་གི་ནང་ལ་དུས་ཡུན་རིང་པོ་རིང་མནར་གཅོད་ཕོག་པའི་གི་དབང་གིས་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་སྐྱོ་པོ་ཡོད་པའི་གི་ཐོག་ནས་ད་ལྟའི་ཆར་བཙོན་གྲོལ་ཐོབ་ཡོད་པ་ཡིན་ན་ཡང་། མུ་མཐུད་ནས་དམ་དྲག་དང་ལྟ་རྟོག་ནན་པོ་ཡི་འོག་ཏུ་གནས་ཡོད་སྐོར། འབྲེལ་ཡོད་མི་སྣ་ཞིག་གིས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཡང་ཁོང་གིས་མུ་མཐུད་ནས་ངོ་སྤྲོད་གནང་བའི་གི་ནང་ཀརྨ་བསམ་འགྲུབ་ལགས་དེ་སྔ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཧྲ་ཡ་གྲོང་གི་བཙོན་ཁང་ཞིག་གི་ནང་ལ་བཙོན་འཇུག་བྱས་པའི་གི་རིང་ཁོང་གི་འདུག་རོགས་སྒྲོལ་དཀར་ལགས་ཤིན་ཅང་ཡུ་གུར་ས་ཁུལ་དུ་གནས་སྤོ་གནང་ནས་བཙོན་པ་ཐུག་འཕྲད་བཅུག་པའི་གི་དུས་ཚོད་གང་ཡིན་ལ་ཐུག་འཕྲད་དུ་ཕེབས་ཀྱི་ཡོད་པ་ཡང་གསལ་སྟོན་གནང་ཡོད། ཀརྨ་བསམ་འགྲུབ་ལགས་ད་རེས་བཙོན་ཁང་ནས་གློད་གྲོལ་གཏོང་བའི་གི་སྐབས་སུ་ཁོང་གི་སྤུན་མཆེད་ཆུང་བ་རིན་ཆེན་བསམ་འགྲུབ་ལགས་ཀྱི་བུ་དང་ཁོང་གི་འདུག་རོགས་སྒྲོལ་དཀར་ལགས། དེ་བཞིན་སྤུན་མཆེད་ཁག་དང་དེ་སྔ་གི་ཚོང་གི་རོགས་པ་ལ་སོགས་པ་ཡི་མི་སྣ་མང་པོ་ཞིག་གིས་ཕེབས་བསུར་བཅར་ཡོད་པ་རེད་འདུག་ཁོང་ཁྲིན་ཏུའུ་གྲོང་ཁྱེར་ལ་འབྱོར་བའི་གི་རྗེས། འདིར་ཁོང་གི་སྤུན་མཆེད་ཆུང་བ་རིན་ཆེན་བསམ་འགྲུབ་ལགས་དང་འཆི་མེད་རྣམ་རྒྱལ་ལགས། དེ་བཞིན་ཁྱིམ་མི་བུ་ཕྲུག་ཚང་མ་ཁྲིན་ཏུའུ་ལ་འབྱོར་ཡོད་པ་དང་། དེར་ཉིན་ཤས་བསྡད་རྗེས་ལྷ་ས་ལ་ཕྱིར་ཕེབས་གནང་རྒྱུ་ཡིན་པ་རེད་ཅེས་འགྲེལ་བརྗོད་འབྲེལ་ཡོད་མི་སྣ་ནས་གསལ་སྟོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཀརྨ་བསམ་འགྲུབ་ལགས་སུ་ཇི་ལྟར་ནག་ཉེས་བཙུགས་མིན་ལ་མ་ལྟོས་པར་ཁོང་གི་ནང་མི་ཚོ་གིས་སྐབས་དེར་ཀརྨ་བསམ་འགྲུབ་ལགས་ཀྱིས་རྒྱ་ནག་གི་བཙོན་ཁང་གི་ནང་ལ་ཡོད་པའི་ཁོང་གི་སྤུན་མཆེད་གཉིས་ཀྱི་ནག་ཉེས་སེལ་ཐབས་ཀྱི་ཆེད་དུ་རྒྱ་ནག་གཞུང་ལ་ཞུ་གཏུག་བྱས་པའི་གི་རྐྱེན་གྱིས་ཧོང་ཀོང་ནས་ཁྲིན་ཏུའུ་རུ་ཕྱིར་ལོག་པའི་གི་ལམ་གྱི་བར་དུ་འཛིན་བཟུང་བྱས་ཡོད་པ་དང་། དེ་ནི་ཀརྨ་བསམ་འགྲུབ་ལགས་ཀྱིས་དུར་ཁྲོད་བསྔོགས་ཏེ་རིག་གཞུང་གི་ཤུལ་དངོས་རྐུ་འཁྱེར་བྱས་པ་རེད་ཅེས་རྒྱ་ནག་གཞུང་གིས་ཁོང་ལ་ཉེས་མིང་བཙུགས་ཡོད་པ་ལ་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་གིས་ཡ་རྩེ་རྫོང་ཀ་རི་ཡུལ་ཚོ་ཡི་བོད་མི་དུད་ཚང་ཁག་བཙན་ཐབས་ཀྱིས་གནས་སྤོ་བྱེད་བཅུག་བཞིན་ཡོད་པའི་གནས་ཚུལ་འདུག་དེ་ཡང་ཕྱི་ཟླ་11པ་གི་ཚེས་10གི་ཉིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་འབྱོར་བ་ལ་ལྟར་ན། རྒྱ་ནག་གཞུང་གིས་ད་ལོ་ཕྱི་ཟླ་10པ་ནས་བཟུང་བོད་ནང་གི་མཚོ་སྔོན་ཞིང་ཆེན་མཚོ་ཤར་ས་ཁུལ་ཡ་རྩེ་རྫོང་ཀང་རི་བོད་རིགས་ཡུལ་ཚོ་ཡི་གནས་རི་ཨ་མི་ར་སྟོད་ཉེ་འགྲམ་ཡོད་སྐོར་སོགས་བཤད་ནས། ཡུལ་དེ་ཡི་གནས་རི་ཡི་ཉེ་འདབས་སུ་ཆགས་པའི་གི་ཡ་ཀ་སྡེ་བ་དང་སྦིས་ཚང་སྡེ་བ་གཉིས་ཀྱི་ཕྱེད་ཀ་ས་གནས་གཞན་དུ་བཙན་ཐབས་ཀྱིས་གནས་སྤོ་བྱེད་བཅུག་བཞིན་ཡོད་པ་དང་། ད་ལྟའི་ཆར་སྡེ་བ་ཡི་ཁྱིམ་ཚང་ཁག་ཅིག་ནས་གནས་སྤོ་བྱས་ཡོད་ན་ཡང་། མང་ཆེ་བ་གིས་རང་གི་ས་ཞིང་དང་ཁང་ཁྱིམ་སྡོད་ཁང་སོགས་ བློས་གཏོང་མ་ཐུབ་པར་ལུས་ཡོད་ཀྱང་། གནས་སྤོ་མ་བྱེད་ཐབས་མེད་ཆགས་ཀྱི་ཡོད་སྐོར་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འགྲེལ་བརྗོད་གནང་ཡོད་པ་རེད། གོང་ཞུས་འབྲེལ་ཡོད་ཅིག་ནས་མུ་མཐུད་དེ་འགྲེལ་བརྗོད་གནང་བའི་གི་ནང་། རྒྱ་ནག་གཞུང་གི་ངོས་ནས་གནས་སྤོ་བྱ་ཡུལ་མི་མང་ལ་གདམ་ག་གཉིས་སྤྲོད་ཡོད་པ་ལས་གཅིག་ནི་རྒྱ་ནག་གཞུང་གིས་གནས་སྤོ་བ་གི་ཁྱིམ་ཚང་རེ་རེ་ལ་ཁ་གསབ་ཀྱི་རོགས་དངུལ་རྒྱ་སྒོར་15000སྤྲོད་རྒྱུ་དང་། ཡང་ན་ཡ་རྩེ་རྫོང་ཐོག་ཏུ་རྒྱལ་ཁབ་ཀྱིས་བརྒྱབ་པའི་གི་ཁང་ཆུང་ཁག་ཅིག་གི་ནང་ལ་སྤོ་དགོས་པ། གདམ་ག་དེ་གཉིས་གཉིས་ལས་གཅིག་མ་གཏོགས་གདམ་མི་ཆོག་པ་དང་། གལ་ཏེ་སྒོར་མོ་ལེན་པ་ཡིན་ན་སྡོད་ཁང་མི་སྤྲོད་པ་བྱས་ཡོད་པས། རང་ཡུལ་གྱི་སྡོད་ཁང་དང་ས་ཞིང་ཚང་མ་འདོར་དགོས་པའི་གི་གནས་སྟངས་བྱུང་བཞིན་ཡོད་སྟབས། ཡ་ཀ་སྡེ་བ་ཡི་དུད་ཁྱིམ་ཁ་ཤས་ཤིག་འུ་ཐུག་ནས་ཡ་རྩེ་རྫོང་གི་ནང་དུ་ཡོད་པའི་རྒྱལ་ཁབ་ཀྱི་ཁང་པ་ཟེར་བའི་གི་ནང་ལ་གནས་སྤོ་བྱས་ཡོད་ན་ཡང་། ཁྱིམ་ཚང་འགའ་ཤས་གནས་སྐབས་སུ་རང་སར་སྡོད་ཡོད་ཅིང་། རྒྱལ་ཁབ་ཀྱིས་སྤྲོད་པ་ཁས་ལེན་བྱས་པའི་གི་རྒྱ་སྒོར་15དེ་གིས། ས་གནས་གཞན་དུ་ཁང་ས་ཉོ་སྤྱད་དང་འཛུགས་སྐྲུན་གྱི་འགྲོ་གྲོན་ལ་འདང་གི་མེད་པའི་གི་དཀའ་ངལ་དང་། ལྷག་པར་དུ་མང་ཚོགས་ཀྱི་འཚོ་རྟེན་གཙོ་བོ་ས་ཞིང་འདོར་དགོས་པའི་གི་རྐྱེན་གྱིས་གནས་སྤོ་མི་ཐུབ་པའི་གི་དཀའ་ངལ་གྱི་འོག་ནས་གནས་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་ར་སྟོད་ནི་ཀ་རི་ལུང་པའི་ཡི་གནས་རི་གཙོ་བོ་ཡིན་འདུག་པ་དང་། ཡང་འབྲེལ་ཡོད་གཞན་ཞིག་གིས་བཤད་ན། རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པ་ཞིག་ནས་ལོ་གཅིག་གཉིས་ཀྱི་སྔོན་ནས་གནས་རི་དེ་ལ་ཚན་རིག་རྟོག་ཞིབ་དང་སྔོག་འདོན་ཚོད་ལྟ་བྱེད་བཞིན་ཡོད་ན་ཡང་། ས་གནས་ཡུལ་མི་ཚོ་ལ་གནས་རི་ཡི་སྐོར་ནས་ལྟ་ཞིབ་ག་རེ་བྱེད་བཞིན་ཡོད་པ་སོགས་གསལ་བཤད་གང་ཡང་བྱེད་ཀྱི་མེད་པ་རེད། ས་གནས་ཡུལ་མི་མང་པོ་ཞིག་གིས་རྒྱ་ནག་གཞུང་གིས་གནས་རི་དེ་ཡི་ནང་དུ་གཏེར་ཁ་སྔོག་འདོན་ཤུགས་ཆེ་ཞིག་བྱ་རྒྱུ་ཡིན་པའི་གི་དོགས་པ་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡ་རྩེ་རྫོང་ཀ་རིང་སྡེ་བ་ཡི་ཡུལ་མི་ཚོ་གི་འཚོ་རྟེན་གཙོ་བོ་ཞིང་ལས་ཡིན་པ་དང་། འབྲུ་རིགས་ལ་གྲོ་དང་ནས་སྲན་མ་གསུམ་དང་། ཚོད་མ་དང་ལུ་བུ་སོགས་འདེབས་ལས་བྱེད་ཀྱི་ཡོད་པ་དང་། ཡུལ་མི་ཚོར་ས་ཞིང་གི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་འདུག་པས། ས་གནས་དེར་ཡུལ་མི་ཚོ་གིས་རང་གི་ཕ་མེས་ཡང་མེས་ནས་བརྒྱུད་པའི་གི་འཚོ་བར་བྱེད་བཞིན་ཡོད་པས། ཕ་ཡུལ་དང་ཡུལ་མི་འདོར་མི་ཐུབ་པའི་གི་དཀའ་ངལ་ཤུགས་ཆེ་བྱུང་བཞིན་ཡོད་ན་ཡང་། རྒྱ་ནག་གཞུང་གི་ངོས་ནས་སྡེ་བ་དེ་དག་མགྱོགས་མྱུར་གནས་སྤོ་དགོས་པའི་གི་བཙན་ཐབས་ཤུགས་ཆེར་བྱེད་བཞིན་ཡོད་པ་རེད་འདུག། མཚམས་འདིར་གུ་རུ་ཆོས་སྐྱིད་ལགས་ཀྱིས་ཕྱོགས་སྒྲིག་བྱས་པའི་དམིགས་བསལ་གསར་འགྱུར་ཞིག་ལ་ཉན་རོགས་ཞུ། བོད་ཀྱི་ཐོབ་ཐང་འཐབ་རྩོད་པ་ཚེ་རིང་མཚོ་ལགས་རང་ཉིད་རྒྱབ་ལྗོངས་ཡོད་པའི་རྒྱུ་མཚན་ཐོག་ནས་རྒྱ་ནག་གི་ཕྱི་རྒྱལ་ལག་ཁྱེར་པཱ་སི་པོར་སྤྲད་མེད་པར་དཀའ་ངལ་བྱུང་འདུག། དེ་རིང་ཕྱི་ཚེས་20ཉིན་ཚེ་རིང་མཚོ་ལགས་ཀྱིས་ཁོང་གི་སྒེར་གྱི་སྐད་འཕྲིན་ཐོག་འབྲེལ་གནས་ཚུལ་བརྙན་ཐུང་བརྒྱབ་པ་བཅས་ཀྱི་ལམ་ནས་གནས་ཚུལ་བསྟན་པ་ལྟར་ན། 就是我请示了我们的领导，还有上级领导啊，然后给我说的是，就是暂不给你申请护照，是因为缘由是因为你的好像是前期有很多违法犯罪记录，好像是这个意思。 ཁོང་ཉེ་ཆར་བོད་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་སྤྱི་བདེ་ཉེན་རྟོག་ཁང་གི་ཕར་འགྲོ་ཚོང་འགྲོ་རྒྱུ་ལག་ཁྱེར་ཞབས་ཞུ་ཁང་ཟེར་བ་དེ་ལ་རྒྱ་ནག་གི་ཕྱི་རྒྱལ་ལག་ཁྱེར་པཱ་སི་པོར་ཞུ་བར་སོང་བ་དང་། སྐབས་དེར་ཉེན་རྟོག་ཞབས་ཞུ་ཁང་དེ་གི་ཉེན་རྟོག་སྒྲིག་ཆས་ཅན་གྱི་བུད་མེད་ཞིག་གིས། ཁོང་ལ་ཁྱེད་རང་ནག་ཉེས་རྒྱབ་ལྗོངས་ཡོད་པས་རྫོང་རིམ་ནས་གནས་སྐབས་ཕྱི་རྒྱལ་ལག་ཁྱེར་མི་སྤྲོད་རྒྱུ་གི་ཐག་གཅོད་བྱས་སོང་ཞེས་བརྗོད་འདུག། 这是谁说的？您的领导是什么职位？请你一五一十，你有你的领导，一字一我找他去。 ཚེ་རིང་མཚོ་ལགས་ཀྱིས་མུ་མཐུད་དུ། ཉེན་རྟོག་བུད་མེད་དེ་ལ་སུ་ཡིས་དེ་འདྲ་ཐག་གཅོད་བྱས་པ་རེད། དཔོན་རིགས་དེ་གི་མིང་ག་རེ། ངས་དེ་ཐད་ཀར་འཚོལ་ཆོག་ཅེས་བརྗོད་པར། བུད་མེད་དེས་ང་ཚོ་གི་སྒང་ལ་ཉེན་རྟོག་ཁང་ཡོད་པ་དང་དེ་གི་སྒང་ལ་ཁུལ་རིམ་ཉེན་རྟོག་ཁང་། དེ་བཞིན་དེ་གི་སྒང་ལ་ཞིང་ཆེན་རིམ་པ་གི་ཉེན་རྟོག་ཁང་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། 所以我找到你们公安局局长的问题，州公安局局长的问题是你要负责，所以你给他们所有人传达了是吧？ 我去给所有人。 ཚེ་རིང་མཚོ་ལགས་ཀྱིས་ཁྱེད་རང་གི་སྐད་ཆ་དེ་འགན་འཁུར་ཐུབ་ཀྱི་ཡོད་པས། ལས་ཁུངས་དེ་ཚོ་ཚང་མ་གི་ཚབ་མཚོན་ཐུབ་ཀྱི་ཡོད་དམ་ཞེས་པ་ལ། ཉེན་རྟོག་བུད་མེད་དེ་གིས་འགན་འཁུར་ཐུབ་ཀྱི་ཡོད་ལ། ཚབ་ཡང་མཚོན་ཐུབ་ཀྱི་ཡོད་པ་བརྗོད་འདུག། 030419。所以我拿公司的营业执照要的话也不给呗，是吧？好。 ཚེ་རིང་མཚོ་ལགས་ཀྱིས་མཇུག་ཏུ། ངས་རང་གི་ལས་ཁུངས་ངོ་བོའི་ཐོག་ནས་ཡིག་ཆ་ཞུས་པ་ཡིན་ནའང་ལག་ཁྱེར་རག་ཐུབ་ཀྱི་མེད་པ་དེ་འདྲ་རེད་པས། བསྐྱར་དུ་བརྗོད་ཡོད་པས། ཉེན་རྟོག་བུད་མེད་དེ་གིས་ སྒོ་གཡར་ནས་དེ་འདྲ་ཡིན་པ་གི་གནས་ཚུལ་བསྟན་འདུག་མདོ་སྨད་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་ནས་ཡིན་པ་གི་ཚེ་རིང་མཚོ་ལགས་ཀྱིས་སྤྱི་ལོ་2015་ལོ་ནས་བཟུང་བོད་ནང་དུ་རྒྱ་ནག་གཞུང་གི་ཉེན་རྟོག་པ་རྣམས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་སྤེལ་ཏེ་བོད་མི་རྣམས་ལ་དབྱེ་འབྱེད་དང་ཐུབ་ཚོད་གཏོང་གི་ཡོད་པ་གི་སྐོར་གྱི་གནས་ཚུལ་ཐེར་འདོན་ཐེངས་མང་གནང་ནས་སྤྱི་ཚོགས་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བ་ལ་བརྟེན་ནས། རྒྱ་ནག་གཞུང་གིས་ཁོང་ཡང་ཐེངས་མང་འཇུ་བཟུང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ད་རེས་ཡང་གོང་ཞུས་ཁོང་ལ་ཕྱི་རྒྱལ་ལག་ཁྱེར་མ་རག་པ་གི་གནད་དོན་ཐད་ནས་ཡང་ཁོང་གིས་བརྙན་ཐུང་གཞན་ཞིག་བསྟན་པའི་ནང་། 我都成年人了，你不知道吗？啊，我的手机号到处都有。啊，我在这里，我今天早上还到你们那里去了，你还能找不到我吗？啊，我昨天还在你们派出所，河西派出所登录所有的东西了，他们把我的情况比我还清楚，你为啥不找我？为啥要去找我的家里人啊？恐吓威胁啊？啊？ ཁོང་གིས་ཁྲི་ཀ་རྫོང་གི་ཉེན་རྟོག་འགོ་གཙོ་ལ་ཟེར་རྒྱུ། ང་རང་ཕྱི་རྒྱལ་ལག་ཁྱེར་ཞུ་རྒྱུ་གི་གནད་དོན་འདི་ཐད་ནས་ཁྱེད་རང་འགན་ཆ་ཚང་འཁུར་དགོས། ང་ནི་ལོ་ན་སོན་ཟིན་པ་ཞིག་ཡིན་ཁར། ང་རང་གི་ཁ་པར་ཨང་གྲངས་ཡང་གང་སར་ཡོད་པ་མ་ཟད། དེ་རིང་སྔ་དྲོ་ཡང་ཁྱེད་རང་གི་ལས་ཁུངས་ལ་སོང་བ་ཡིན་ལ། ཁ་སང་ཡང་ཧི་ཤིས་ཉེན་རྟོག་ཁང་ལ་སོང་ནས་ངེད་ཀྱི་གནད་དོན་ཆ་ཚང་ཞུས་ཟིན་པ་ཡིན། ངའི་གནས་ཚུལ་ང་རང་ཉིད་ལས་ཁོང་ཚོ་གསལ་བ་ཡིན་ནའང་ང་ལ་ཐད་ཀར་འབྲེལ་བ་མ་བྱས་པར་ངའི་ནང་མི་ལ་འཇིགས་སྐུལ་དང་སུན་གཙེར་བཟོ་བཞིན་འདུག་པ་དང་། དེ་སྔ་ཡང་སྤྱི་ལོ་2023་དང་2024་ལོ་གི་ནང་ང་འཇུ་བཟུང་སྐབས་ངའི་ནང་མི་ལ་ཡང་ཁ་པར་བཏང་ནས་འཇིགས་སྐུལ་དང་སུན་གཙེར་ཅི་ཙམ་བཟོ་ཟིན་པས། ངའི་ནང་མིས་ངའི་གི་སྐོར་ཅི་གང་ཡང་ཤེས་ཀྱི་མེད་ལ། གལ་སྲིད་ང་ལ་འབྲེལ་བ་ཐད་ཀར་མ་བྱས་ན་ངས་ངོས་ལེན་རྩ་བ་ནས་མེད། དེ་བཞིན་ད་ལྟ་ངའི་ནང་ལ་ལོ་གྲངས་88་ཅན་གྱི་རྒན་པ་ཞིག་ཡོད་པས། གལ་སྲིད་ཁྱེད་ཚོ་གི་འཇིགས་སྐུལ་དང་སུན་གཙེར་འོག་གྲོངས་པ་འདྲ་ཆགས་ན་ཁྱེད་ཚོ་འགན་ཆ་ཚང་འཁུར་དགོས་ཞེས་བརྗོད་འདུག 所有的责任你们担着，我们家里有81岁的一个老头啊，如果死了，这你负责，我会找你负责的。 ཚེ་རིང་མཚོ་ལགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་ཤེས་མཁན་བོད་ནང་གི་བོད་མི་ཁག་ཅིག་གིས། ཚེ་རིང་མཚོ་ལགས་ཀྱིས་ཁོང་རང་ཉིད་རྒྱ་ནག་གཞུང་གི་འཇུ་བཟུང་དང་གཅར་རྡུང་བཀག་ཉར་སོགས་དཀའ་སྡུག་ཇི་འདྲ་འཕྲད་མིན་ལ་མ་ལྟོས་པར། བོད་ནང་གི་བོད་མི་ཚོ་ལ་གཉའ་གནོན་དང་མཐོང་ཆུང་ཁྱད་གསོད། མི་རིགས་དབྱེ་འབྱེད་ལ་སོགས་པ་དཀའ་སྡུག་འཕྲད་བཞིན་ཡོད་པའི་དངོས་ཡོད་གནས་ཚུལ་འགྱུར་བཅོས་མེད་པའི་སྒོ་ནས་དྲ་ལམ་བརྒྱུད་ནས་ཐེར་འདོན་མཛད་ཡོད་པ་ལ་བརྟེན། ཁོང་ལ་ཉེས་མིང་བཀལ་ནས་མི་སེར་ཕྱི་རྒྱལ་ལག་ཁྱེར་དེ་སྤྲད་ཀྱི་མེད་པའི་གནད་དོན་རེད་ལ། སྤྱིར་རྒྱ་ནག་གི་མི་སེར་ཞིག་ཡིན་པའི་ཆ་ནས་ཕྱི་རྒྱལ་ལག་ཁྱེར་སྤྲད་ཀྱི་ཡིན་པ་ཁྲིམས་ལུགས་ནང་གསལ་པོ་ཡོད་པ་རེད་ཅེས་བརྗོད་སོང་། ད་ལྟ་རང་ལོ་39་ལ་སོན་པའི་ཚེ་རིང་མཚོ་ལགས་ནི་ཡུ་གུར་སྙན་ཞུ་བ་ཞིག་ཡིན་པ་དང་། ཁོང་གིས་ད་ལོ་སྤྱི་ལོ་2024་ལོ་སྤྱི་ཟླ་6་པ་གི་ཚེས་10་ཉིན་བོད་པ་གི་དགེ་འདུན་སྡེ་ཁག་ཅིག་ལྷ་ས་ནས་ཚ་རི་ལ་གནས་སྐོར་དུ་ཁྲིད་སྐབས་ནག་ཆུ་ས་ཁུལ་གྱི་སྦྲ་ཆེན་རྫོང་གི་ཉེན་རྟོག་པས་སྲོག་སྐྱོབ་ཀྱི་ཆོག་མཆན་ཡིག་ཆ་འདྲ་མིན་དགོས་པ་བརྗོད་དེ་བཀག་འགོག་བྱས་པའི་ཁར། དེའི་ནང་གི་དགེ་འདུན་པ་གཉིས་འཇུ་བཟུང་གི་གནས་ཚུལ་བྱུང་བ། ཚེ་རིང་མཚོ་ལགས་ཀྱིས་རྒྱ་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ལ་ཆོག་མཆན་དགོས་ཀྱི་མེད་པ་དང་། བོད་པ་གི་དགེ་འདུན་པ་རྣམས་ལ་ཆོག་མཆན་དགོས་པའི་མི་རིགས་དབྱེ་འབྱེད་ཀྱི་གནད་དོན་ཡོད་པ་ཐེར་འདོན་དང་འབྲེལ། རྒྱ་ནག་གི་ཁྲིམས་མཐུན་མི་སེར་ཞིག་ཡིན་པའི་ཆ་ནས་བོད་རིགས་ལའང་རྒྱ་རིགས་དང་འདྲ་མཉམ་གྱི་ཐོབ་ཐང་ཡོད་དགོས་པ་སོགས་ཀྱི་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་གིས་དབང་ཆ་ལོག་སྤྱོད་བྱ་རྒྱུ་ལ་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་མྱོང་ཡོད་པ་རེད་ལ། རྗེས་སུ་ཁོང་མོ་གནས་སྡོད་ཡུལ་ཤུལ་སྐྱེ་རྒུ་མདོ་ལ་ཕྱིར་ལོག་གནང་རྗེས། སྤྱི་ཟླ་6་པ་གི་ཚེས་29་ཉིན་སྤྱི་ཚོགས་བརྟན་ལྷིང་ལ་ཉེན་ཁ་བཟོ་བའི་ཉེས་མིང་འོག་འཛིན་བཟུང་བྱས་འདུག་པ་དང་། ཉིན་10་གི་རིང་བཀག་ཉར་བྱས་རྗེས་ཟླ་7་པ་གི་ཚེས་8་ཉིན་གློད་གྲོལ་བཏང་ཡོད་འདུག་གཞི་རྩའི་ཚེ་རིང་མཚོ་ལགས་ནི་དེ་སྔ་ལྷ་ས་གྲོང་ཁྱེར་ཉེན་རྟོག་ཁང་གིས་ཕྱི་ལོ་2022་ཟླ་11་གི་ཚེས་1་ཉིན་ཏོག་དབྱིབས་རིམས་ནད་ཀྱི་བཀག་སྡོམ་ལ་བརྩི་སྲུང་མ་བྱས་པ་གི་ཉེས་མིང་འོག་ཉིན་གྲངས་10་གི་རིང་བཀག་ཉར་དང་། དེ་བཞིན་ཕྱི་ལོ་2023་ལོ་ཟླ་10་པ་གི་ཚེས་26་ཉིན་གྱི་དྲ་ལམ་དུ། རྒྱ་ནག་གཞུང་དང་ལས་བྱེད་པ་གི་སྐོར་ལ་གནས་ཚུལ་རྫུན་བསྒྲགས་བྱས་པ་གི་ཉེས་མིང་འོག་སྐྱེ་རྒུ་མདོ་གྲོང་ཁྱེར་ཉེན་རྟོག་པས་སླར་ཡང་ཉིན་གྲངས་15་རིང་བཀག་ཉར་དང་གཅར་རྡུང་བྱས་མྱོང་ཡོད་པ་མ་ཟད། སྤྱི་ལོ་2023་ལོ་ཟླ་12་ཀྱི་ཚེས་10་གི་ཉིན་ཡང་སྦྲ་ཆེན་རྫོང་ཉེན་རྟོག་ཁང་གིས་ཚེ་རིང་མཚོས་སྤྱི་དམངས་དང་དྲ་ལམ་གྱི་སྒྲིག་གཞི་ལ་གཏོར་བརླག་བཏང་ཡོད་ཚུལ་བསྙད་དེ་བཀག་ཉར་བྱས་ཡོད་པ་རེད་འདུག་ཚེ་རིང་མཚོ་ཕར་ཚུར་ཐེངས་ལྔ་ཙམ་གྱི་འཇུ་བཟུང་གི་དོན་རྐྱེན་དེ་དག་ཚང་མ་སྔ་རྗེས་ཁོང་རང་གིས་རྒྱ་ནག་འབྲེལ་ཡོད་ས་གནས་དཔོན་རིགས་ཚོས་ཇི་ལྟར་བོད་མི་རིགས་ལ་དབྱེ་འབྱེད་དང་མཐོང་ཆུང་བྱེད་བཞིན་པའི་གནད་དོན་ཁག་ཅིག་དབྱིངས་སུ་འཇུས་ནས་ཐེར་འདོན་བྱས་རྗེས་བྱུང་བ་དག་ཡིན་པས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཚེ་རིང་མཚོ་གི་བདེ་འཇགས་ཐད་ལ་སེམས་འཚབ་ཆེན་པོ་ཡོད་པ་དང་། ཁོང་མོ་འདི་ལྟར་སྙིང་སྟོབས་ཆེན་པོ་གི་ངང་། རྒྱ་ནག་འབྲེལ་ཡོད་ལས་ཁུངས་ཚོ་གིས་དབང་ཆ་ལོག་སྤྱོད་དང་ཁྲིམས་ལུགས་རྡོག་རོལ་བཏང་ནས་རྒྱ་བོད་གཉིས་ཀྱི་བར་དབྱེ་འབྱེད་སྣ་ཚོགས་བྱེད་ཀྱི་ཡོད་པ་བདེན་དཔང་གི་ལམ་ནས་གསལ་བཤད་གནང་ཡོད་པས། རྒྱ་ནག་གཞུང་གིས་ངེས་པར་དུ་རྒྱལ་སྤྱི་དང་རྒྱ་ནག་ནང་གི་ཁྲིམས་ལྟར་འགན་སྲུང་དང་། ལྷག་པར་དུ་ཚེ་རིང་མཚོ་གི་དྲང་བདེན་གྱི་ཞུ་འབོད་དང་ལེན་དང་ཁོང་མོ་གི་བདེ་འཇགས་ཐད་འགན་འཁུར་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཞེས། ད་ལོ་སྤྱི་ཟླ་དང་པོ་དང་སྤྱི་ཟླ་ལྔ་པ་གཉིས་ཀ་གི་ནང་གསལ་བསྒྲགས་སྤེལ་བ་རེད། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། བོད་མི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་ནམས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས། ཡོ་རོབ་ཀྱི་ལུག་ཟེམ་བར་རྒྱལ་ཁབ་ཏུ་བོད་དོན་ཞུ་སྐུལ་གྱི་ལས་རིམ་སྒྲུབ་བཞིན་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཀྱི་ནང་གནས་ཚུལ་སྤེལ་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ལུག་ཟེམ་བར་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་། སྦེལ་ཇམ་གྲོང་ཁྱེར་ཡི་སྤྱི་ཁྱབ་གཞོན་པ་གཅིག་ལྕོགས་སྐུ་ཞབས་གྷ་སི་གྷི་རིས་ལགས་མཇལ་འཕྲད་ཀྱིས། སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་དང་ཚོགས་གཙོ་ཡི་མཚན་རྟགས་འཁོད་པའི་གི་ཞུ་སྙན། གོང་ས་མཆོག་གི་ཕྱག་དེབ། སྤྱི་འཐུས་ལྷན་ཁང་གི་ངོ་སྤྲོད། གསར་འགོད་པ་ཡི་ཕྱི་སྐྱོད་ལམ་ཡིག་སོགས་ཕུལ་བ་དང་། རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབུས་པའི་གི་བོད་མི་འབུམ་གཅིག་མ་ཟིན་ཙམ་ཞིག་བཙན་བྱོལ་དུ་རྒྱག་དགོས་ཐུག་པ་དང་། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་རྒྱལ་ཁབ་སོ་སོ་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཐབས་ཀྱི་ཁྲིམས་འཆར་གཏན་འབེབས་གནང་ཐབས་དང་། བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་ཐབས་སོགས་ཀྱི་སྐོར་ལ་ཕན་ཚུན་བཀའ་མོལ་ལྷུག་པོ་བྱུང་ཡོད་པ་མ་ཟད། ཁོང་ནས་ཀྱང་ཕྱི་འབྲེལ་ལས་དོན་ཚོགས་ཆུང་སོགས་ཀྱི་ནང་ལ་བོད་དོན་གྱི་སྐོར་གླེང་སློང་གནང་རྒྱུ་ཡི་ཞལ་བཞེས་ཐོབ་ཡོད་པ་རེད་འདུག་ཡང་ཧང་ཀང་ས་གནས་སྲིད་གཞུང་གིས་ཧང་ཀང་གི་ནང་དུ་དམངས་གཙོ་དོན་གཉེར་བ་བཅས་པའི་གི་མི་སྣ་གྲགས་ཅན་45ལ་ཁྲིམས་ཆད་དྲག་པོ་བཅད་ཡོད་པ་དེ་ལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་ཕྱི་རྒྱལ་ཁབ་ཁག་ནས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་རེད་འདུག་དེ་ཡང་ཧང་ཀང་གི་ཁྲིམས་ཁང་གིས་2024ལོའི་ཕྱི་ཟླ་11པ་ཡི་ཚེས་19གི་ཉིན། དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་གྲགས་ཅན་45ལ་ཧང་ཀང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་གསལ་སྟོན་བྱེད་མི་ཚོར། རྒྱལ་ཁབ་ཀྱི་བདེ་འཇགས་གཏོར་བཤིག་གཏོང་བའི་གི་ཉེས་འཛུགས་ཀྱི་འོག་ནས་ཁྲིམས་ཐག་བཅད་ཡོད་ཅེས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གིས་བརྗོད་ཡོད་པ་རེད། ཚོགས་པ་དེ་གིས་ད་དུང་ཧང་ཀང་གཞུང་གིས་ཉེས་ཆད་དེ་དག་མེད་པར་བཟོས་ཏེ་ཉེས་ཆད་ཕོག་མཁན་ཚང་མ་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། ཧང་ཀང་གི་འགོ་ཁྲིད་ཚོ་གིས་འདེམས་སྒྲུག་བྱས་པའི་གི་ཁྲིམས་དཔོན་གསུམ་གྱིས་ཧང་ཀང་ནང་གི་སྐྱེས་པ་37དང་བུད་མེད་བརྒྱད་ལ་ལོ་4དང་ཟླ་བ་2ནས་ལོ་10བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡི་ཐད་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཁྲིམས་ཐག་དེ་དག་ལ་སྐྱོན་བརྗོད་བྱས་ཏེ། རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་ལུགས་ལག་བསྟར་བྱེད་པའི་གི་འགན་འཁུར་མཁན་གྱི་ཧང་ཀང་གི་དཔོན་རིགས་མང་པོ་ལ་སྐྱབས་བཅོལ་ལག་ཁྱེར་གྱི་ཚད་བཀག་གསར་པ་གཏོང་བཞིན་ཡོད་ཅེས་བརྗོད་ཡོད་པ་མ་ཟད། ཨ་མི་རི་ཀ་གིས་ཧང་ཀང་གི་དབང་འཛིན་པ་ཚོ་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པའི་གི་ཁྲིམས་གཏུག་མཚམས་འཇོག་དགོས་པ་དང་། ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་གཏོང་དགོས་པའི་གི་སྐུལ་མ་བཏང་ཡོད་ཅེས་བརྗོད་ཡོད་པ་རེད་འདུག་གཞན་ཡང་ཨོ་སི་ཁྲེ་ལི་ཡ་ཡི་ཕྱི་སྲིད་བློན་ཆེན་མཆོག་གིས་ཀྱང་རྒྱ་ནག་གཞུང་གིས་ཧང་ཀང་གི་ནང་ལ་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་སོགས་ལ་བཀག་སྡོམ་བྱས་པ་ལ་སྐྱོན་བརྗོད་གནང་ཡོད་པ་རེད། དེ་བཞིན་ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱིས་ཀྱང་ཧང་ཀང་གི་དོན་གཉེར་བ་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དེ་དག་ལ་སྐྱོན་བརྗོད་བྱས་ཏེ། དམངས་གཙོ་དང་རང་དབང་ནི་ཡོངས་ཁྱབ་ཀྱི་རིན་ཐང་ཡིན་པ་དང་། ཐའེ་ཝན་གྱིས་མུ་མཐུད་ནས་ཧང་ཀང་དང་མཉམ་དུ་མཐུན་སྒྲིལ་བྱེད་རྒྱུ་ཡིན་ཞེས་སོགས་བརྗོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་ཐེངས་འདིའི་ཕ་ཡུལ་ཞེས་པའི་ལེ་ཚན་གྱི་ནང་ཉེ་བའི་ལོ་འགའ་ཤས་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་རྒྱལ་ཁབ་ཀྱི་སྤྱི་བདེ་སྐད་ཡིག་སྟེ་རྒྱ་སྐད་དར་སྤེལ་གཏོང་དགོས་པའི་གི་དྲིལ་བསྒྲགས་ཤུགས་ཆེ་བྱས་ནས། བྱ་ཐབས་རབ་དང་རིམ་པ་ལག་བསྟར་བྱེད་བཞིན་ཡོད་པ་དེ་དག་གི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་སྐད་དང་ཡི་གེ་རྩ་མེད་བཏང་ནས་བོད་མི་རིགས་བསྒྱུར་བཅོས་ཀྱི་ངན་ཇུས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་གིས་དཔྱད་བརྗོད་གནང་ཡོད་པའི་གི་སྐོར། བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་ཉན་རོགས་ཞུ། གཞིས་བྱེས་གཉིས་སུ་གནས་པའི་རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། ཉེ་བའི་ལོ་འདི་འགར་རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་སུ་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་དེ་རྒྱ་སྐད་དར་སྤེལ་གཏོང་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱས་ནས། སློབ་གྲྭ་དང་གཞུང་གི་སྡེ་ཚན་ཁག་ཙམ་དུ་མ་ཟད། དགོན་སྡེ་དང་མང་ཚོགས་ཀྱི་ཁྲོད་དུ་ཡང་རྒྱ་སྐད་སྦྱོང་བརྡར་གྱི་མཚན་མོའི་སློབ་གྲྭ་ཟེར་བ་སོགས་བཙུགས་པ་དང་། དེ་བཞིན་རྒྱ་སྐད་ལམ་ནས་གཏམ་བཤད་འགྲན་བསྡུར་བྱེད་བཅུག་པ་སོགས་ཀྱི་བྱ་ཐབས་རབ་དང་རིམ་པ་ལག་བསྟར་བྱེད་བཞིན་པ་དེ་དག་གི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་སྐད་དང་ཡི་གེ་རྩ་མེད་བཏང་ནས་བོད་མི་རིགས་རྒྱ་སྒྱུར་གྱི་ངན་ཇུས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་དཔྱད་བརྗོད་གནང་གི་འདུག་དེ་ཡང་དཔེར་ན། ཉེ་ཆར་ཕྱི་ཟླ་11པའི་ཚེས་9དང་10བཅས་ཉིན་གྲངས་གཉིས་ཀྱི་རིང་། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་འགྲན་བསྡུར་ཞེས་བོད་མི་ཚོར་ཆེད་དུ་དམིགས་ནས་རྒྱ་སྐད་ཀྱི་ལམ་ནས་གཏམ་བཤད་འགྲན་བསྡུར་ཞིག་སྤེལ་ཡོད་པ་དང་། གནས་ཚུལ་འདི་དང་འབྲེལ་བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས། རྒྱ་སྐད་ཀྱི་གཏམ་བཤད་འགྲན་བསྡུར་འདི་ལྟ་བུ་དགོན་པ་དང་སློབ་གྲྭ་སོགས་སུ་ཤུགས་ཆེར་སྤེལ་བཞིན་ཡོད་པས་མ་ཚད། དེང་སྐབས་གྲོང་གསེབ་ཁུལ་དུ་ཡང་རྒྱ་ཡིག་རྒྱ་སྐད་བཀོལ་སྤྱོད་དགོས་པའི་སྐུལ་ལྕག་གཏོང་གི་ཡོད་པ་དང་། ལྷ་ས་ལྟ་བུར་མཚོན་ན་ལོ་ཆུང་བྱིས་པ་ཚོར་རྒྱ་སྐད་རྒྱ་ཡིག་གི་སློབ་ཁྲིད་ཤུགས་ཆེ་རུ་གཏོང་བཞིན་པའི་གནས་སྟངས་འོག་བོད་ཀྱི་སྐད་ཡིག་དང་གོམས་གཤིས་མང་དག་ཅིག་རྩ་མེད་དུ་གཏོང་བར་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པ་སོགས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྩ་བའི་རྒྱ་ནག་གཞུང་གིས་བོད་ནང་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་དར་སྤེལ་གཏོང་བའི་ལས་དོན་ལ་ཁྱོན་ཡོངས་ནས་ཤུགས་སྣོན་རྒྱག་བཞིན་ཡོད་པ་ལྟར། བོད་རང་སྐྱོང་ལྗོངས་ལྟ་བུར་མཚོན་ན་ཕྱི་ལོ་2019་ལོ་ནས་འགོ་བཙུགས་ཏེ། མི་12་ཀྱི་འགྲོ་གྲོན་ཆེན་པོ་བཏང་ནས། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སློབ་སྦྱོང་གི་ཚིག་མཛོད་ཟེར་བ་རྩོམ་སྒྲིག་བྱས་ཡོད་པ་དང་། དེ་ཡང་ཀྲུང་གོའི་བོད་ལྗོངས་བོད་སྐད་ཡིག་དྲ་རྒྱ་ཞེས་པའི་ཐོག་གནས་ཚུལ་སྤེལ་བར་ལྟར་ན། 2022་ལོའི་ཕྱི་ཟླ་7་པའི་ཚེས་29་ཉིན། ཉིང་ཁྲི་གྲོང་ཁྱེར་དུ་ལས་བྱེད་དང་མང་ཚོགས་གྲྭ་བཙུན་སོགས་ཀྱི་འཐུས་མི་140་ལྷག་མཉམ་ཞུགས་ཀྱི་ཐོག་ནས། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སློབ་སྦྱོང་ཚིག་མཛོད་ཟེར་བ་དེ་གཟིགས་འབུལ་གྱི་མཛད་སྒོ་ཚོགས་ཡོད་པས་མ་ཚད། སྐབས་དེར་བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་གཙོ་གཞོན་པ་དང་རང་སྐྱོང་ལྗོངས་བོད་སྐད་ཡིག་ལས་དོན་ལྷན་ཁང་གི་འགོ་གཙོ་ལྕགས་ར་བློ་བཟང་བསྟན་འཛིན་གྱིས། ཉིང་ཁྲི་གྲོང་ཁྱེར་གྱི་འབྲེལ་ཡོད་སྡེ་ཚན་དང་དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་གི་འཐུས་མི་དང་དགོན་སྡེའི་གྲྭ་བཙུན་བཅས་ལ་ཚིག་མཛོད་རེ་སྤྲད་ནས། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ལ་སློབ་སྦྱོང་ཧུར་ཐག་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་རེད། དེ་བཞིན་2022་ལོའི་ཕྱི་ཟླ་5་པའི་ཚེས་4་ཉིན་ལྷོ་ཁའི་བོད་ཡིག་ཚགས་པར་གྱི་ཐོག་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སྦྱངས་ནས་ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པའི་འདུ་ཤེས་བརྟན་པོ་བཙུགས་པ་ཞེས་འགོ་བརྗོད་དུ་འཁོད་པའི་གནས་ཚུལ་ཞིག་སྤེལ་བའི་ནང་། ལྷོ་ཁ་གྲོང་ཁྱེར་ཆུ་གསུམ་རྫོང་འཛིན་སྒར་གྲོང་ཚོའི་ཞིང་འབྲོག་ཁུལ་གྱི་ཏང་ཡོན་ལས་བྱེད་པའི་ཁྲོད་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སློབ་སྦྱོང་གི་ཚན་སློབ་འཛིན་གྲྭ་ཟེར་བ་བཙུགས་ནས་རྒྱ་ཡིག་རྒྱ་སྐད་སློབ་ཁྲིད་ཀྱི་བྱ་འགུལ་ཤུགས་ཆེ་སྤེལ་ཡོད་པ་བསྒྲགས་འདུག། 东家，饮料，饮料，喝枪，喝枪，小吃，小吃。 གཞན་བོད་ལྗོངས་ཉིན་རེའི་ཚགས་པར་གྱི་ཐོག་2024་ལོའི་ཕྱི་ཟླ་10་པའི་ཚེས་11་ཉིན་གནས་ཚུལ་སྤེལ་བར་ལྟར་ན། ལྷོ་ཁ་གྲོང་ཁྱེར་མཚོ་སྨད་རྫོང་གིས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་ལས་དོན་ལ་སྐུལ་འདེད་ཧུར་ཐག་བཏང་ནས། རྫོང་དམར་ཤོག་རྩ་འཛུགས་ཀྱི་སྣེ་ཁྲིད་འོག་འཐབ་ཕྱོགས་གཅིག་གྱུར་དང་དྲིལ་བསྒྲགས་སློབ་གསོ་བཅས་མཉམ་འདྲེས་ཀྱི་ཐོག་ནས། མང་ཚོགས་ནང་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཤེས་ཚད་ལ་ཚོད་རྒྱུགས་བླངས་པའི་ནང་དུ་མི་གྲངས་99་མཉམ་ཞུགས་བྱས་ཡོད་ལུགས་དང་། གཞིས་ཀ་རྩེ་གནམ་ལི་རྫོང་གིས་དུས་རབས་གསར་པའི་རྒྱལ་གཅེས་པ་ལྷག་བསམ་ཟོལ་མེད་ཀྱིས་བྱེད་ཅེས་པའི་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་གི་འགྲན་བསྡུར་བྱས་པའི་ཁྲོད་རྫོང་ཡོངས་ཀྱི་ཤང་དང་གྲོང་རྡལ་17་ནས་ཡོང་བའི་རུ་ཁག་64་ཡིས་ཕུལ་བྱུང་བདམས་ཐོན་པ་104་མཉམ་ཞུགས་བྱས་ཡོད་ལུགས་བསྒྲགས་འདུག། དེ་མིན་སེམས་ཀྱི་ཉི་ཟླའི་བོད་ཡིག་དྲ་བ་ཞེས་པའི་ཐོག་2024་ལོའི་ཕྱི་ཟླ་7་པའི་ཚེས་22་ཉིན། ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱིས་ཁུལ་ཡོངས་ཀྱི་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་གི་ལས་ཀར་ཤུགས་སྣོན་བརྒྱབ་ནས་གྲུབ་འབྲས་ཆེན་པོ་བྱུང་ཡོད་ལུགས་ཀྱི་གནས་ཚུལ་སྤེལ་བའི་ནང་། ཆོས་ལུགས་མི་སྣར་ཆེད་དུ་དམིགས་པའི་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་དར་སྤེལ་གྱི་བྱ་འགུལ་སྤེལ་ནས། ཀྲུང་ཧྭ་མི་རིགས་ཀྱི་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་སྲ་བརྟན་བཏང་ཡོད་ལུགས་དང་། མི་རིགས་ས་ཁུལ་ལ་དམིགས་ནས་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གྱི་ལས་དོན་གཏིང་ཟབ་ཏུ་བྱས་ཏེ། 2023་ལོའི་ལོ་མཇུག་གི་བར་དུ། ཡུན་ནན་བདེ་ཆེན་ཁུལ་ཡོངས་སུ་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གྱི་གྲོང་ཚོ་79་གསར་འཛུགས་བྱས་ཡོད་པ་བསྒྲགས་འདུག། དེ་བཞིན་2023་ལོའི་ལོ་མཇུག་གི་བར་དུ་ཁུལ་ཡོངས་ཀྱི་ཞིང་ཆེན་རིམ་པའི་སྐད་ཡིག་ཚད་ལྡན་ཅན་གྱི་དཔེ་སྟོན་སློབ་གྲྭ་11་དང་། ཞིང་ཆེན་རིམ་པའི་ཚད་ལྡན་རྒྱ་ཡིག་འབྲི་བའི་སློབ་གསོའི་ཁྱད་ཆོས་ལྡན་པའི་སློབ་གྲྭ་དྲུག། ཁུལ་རིམ་པའི་སྐད་ཡིག་ཚད་ལྡན་ཅན་གྱི་དཔེ་སྟོན་སློབ་གྲྭ་29་དང་། སྐད་ཡིག་ཚད་ལྡན་ཅན་གྱི་ཚད་གཞི་ལོན་པའི་སློབ་གྲྭ་94་བཅས་གསར་འཛུགས་བྱས་ཡོད་པས་མ་ཚད། དགེ་རྒན་གྱིས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སྙན་ཞུ་ལ་ཤུགས་སྣོན་བརྒྱབ་ནས། སློབ་གྲྭ་ཆུང་འབྲིང་གི་བྱིས་གཉོར་ཁང་གི་དགེ་རྒན་བཅས་2023་ལོའི་ལོ་མཇུག་གི་བར་དུ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཡོངས་ཀྱི་སློབ་གྲྭ་ཆུང་འབྲིང་གི་དགེ་རྒན་གྱི་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་གི་ཆུ་ཚད་ཚད་གཞི་ལོན་ཚད་98%་ལ་སླེབས་ཡོད་ལུགས་སོགས་བསྒྲགས་ཡོད་པ་རེད། འདི་ལྟར་རྒྱ་ནག་གཞུང་གིས་བོད་ནང་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཞེས་རྒྱ་སྐད་དར་སྤེལ་གྱི་ལས་འགུལ་འདྲ་མིན་སྤེལ་བཞིན་པ་འདི་ནི། བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་ཀྱི་ངན་ཇུས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་དཔྱད་བརྗོད་གནང་གི་འདུག་ཅིང་། འདིའི་ཐད་བོད་ཀྱི་སྤྱི་ཚོགས་རིག་པའི་འབུམ་རམས་པ་གདོང་ཞུ་མགུར་བ་རྒྱལ་ལོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། འདི་ནི་སྔོན་མ་ནས་རྒྱ་ནག་གི་སྤྱི་སྐད་དང་རྒྱ་སྐད་ཁྱབ་གདལ་དུ་གཏོང་རྒྱུའི་ནང་གི་ཆ་ཤས་ཤིག་ཡིན་ཞིང་། ཐོག་མར་སློབ་གྲྭ་སོ་སོ་དང་གཞུང་གི་སྡེ་ཚན་ཁག་ལ་ལག་བསྟར་བྱས་པ་ཞིག་ཡིན་ན་ཡང་། ད་ ད་ལྟ་མི་མང་དང་ལྷག་པར་དུ་དགོན་པའི་ནང་དུ་སླེབས་ཡོང་གི་ཡོད་པ་འདིའི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་སྐད་ཡིག་གི་ཚབ་ལ་རྒྱའི་སྐད་ཡིག་བཤད་དེ། བོད་ཀྱི་སྐད་དང་ཡི་གེ་རྩ་མེད་བཟོ་རྒྱུ་དེ་ཡིན་པ་གསལ་པོ་རེད་ཅེས་གསུངས་འདུག། བོད་ཀྱི་སྤྱི་ཚོགས་ནང་ནས་རྒྱ་སྐད་ཀྱི་རྗེ་བོ་ནང་ལ་རྒྱག་རྒྱུ་དེ་རེད། བོད་སྐད་བོད་ཡིག་བེད་སྤྱོད་རྩ་བ་ཉིད་ནས་མེད་རྒྱུ། བོད་ཀྱི་སྤྱི་ཚོགས་ནང་རྩ་བ་ཉིད་ནས་བེད་སྤྱོད་གཏོང་མི་ཐུབ་རྒྱུའི་གནས་སྟངས་དེ་བཟོ་རྒྱུ་དེ་དམིགས་ཡུལ་གཙོ་བོ་རེད། ད་འདི་ཁུལ་དུ་ང་མཚོན་ན་གནད་དོན་གསར་བ་ཁོང་མ་རེད། 2012ལོ། དེ་རིང་གི་ཝན་ཁུ་ཝར་ནས་རྒྱལ་སྤྱི་གི་དེའི་སྐད་ཡིག་སྲིད་ཇུས་ཀྱི་སྐོར་ལ་ཚོགས་འདུ་ཚོགས་དུས་ངས་རྒྱ་ནག་གི་ཤེས་ཡོན་པ་སྐོར་ཅིག་རྩོད་པ་བརྒྱབ་མྱོང་། བོད་ཀྱི་ས་ཆ་ནས་བོད་སྐད་དེ་གཅིག་གི་རེད་མ་གཏོགས་བོད་ཀྱི་ས་ཆ་ནས་རྒྱ་སྐད་གཅིག་གི་མ་རེད། འོ་ད་ཁྱེད་རང་ཚོ་རྒྱ་ནག་གི་པེ་ཅིན་ནས་བསྡད་བཞག་ན་ཚོགས་ཆེན་ཚོགས་གོ་དུས་རྒྱ་སྐད་གཅིག་གི་ཡིན་ན་ཐང་མ་དང་འུ་ཚོ་བོད་ཀྱི་སྤྱི་ཚོགས་ནས་བོད་སྐད་གཅིག་གི་རེད་ཟེར་ནས་ངས་དེ་འདྲ་ཞིག་རྩོད་པ་རེ་བརྒྱབ་མྱོང་། ད་གང་ལྟར་ཀྱང་ཁ་རྩང་དེ་རིང་རྒྱ་ནག་གཞུང་དེ་ཁོ་རང་སྟོབས་ཤུགས་ཆེ་རུ་སོང་། དེ་ནས་སྤྱི་ཚོགས་ཀྱི་ཁྱོན་ཡོངས་ནས་བོད་སྐད་འདི་མེད་པ་བཟོ་རྒྱུ། བོད་སྐད་བེད་སྤྱོད་ཀྱི་དེ་སྤྱི་ཚོགས་ཀྱི་སྡིངས་ཆ་མེད་པ་བཟོ་རྒྱུ། དམིགས་ཡུལ་གཙོ་བོ་དེ་རེད། ཡང་ཁོང་གིས་རྒྱ་ནག་གི་ས་ཁུལ་དུ་རྒྱ་སྐད་སྤྱི་སྐད་ཡིན་པ་མ་གཏོགས་བོད་ཀྱི་ས་ཁུལ་དུ་བོད་སྐད་སྤྱི་སྐད་མིན་སྟབས། བོད་མི་ཞིག་ལ་མཚོན་ན་འདི་ལྟ་བུའི་འགྲན་རྩོད་ལ་ཞུགས་དགོས་དོན་མེད་ན་ཡང་། བོད་རང་གི་སྤྱི་ཚོགས་ནང་དུ་ཡང་རྒྱ་སྐད་རྐྱང་རྐྱང་རེ་བཤད་ཤེས་པ་དེ་ཡག་སྣང་ཞིག་ལ་འཛིན་མཁན་ཡོང་གི་ཡོད་ལ། བྱ་སྤྱོད་དེས་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ངན་པ་བྱུང་གི་ཡོད་དེ། གནད་དོན་འདི་ལ་བོད་མི་མི་རེ་ངོ་རེ་ནས་འགན་འཁུར་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག། དེ་བཞིན་ཉེ་ཆར་ཡོ་རོབ་ནས་བོད་དབུས་ཁུལ་དུ་གཉེན་འཕྲད་ལ་ཕེབས་མཁན་ཞིག་གིས་ཀྱང་བོད་ནང་གི་སྐད་ཡིག་གནས་སྟངས་ཧ་ཅང་ཐབས་སྡུག་ཡིན་པ་གསུངས་བྱུང་། བོད་སྐད་རྒྱག་མཁན་དེ་དཀོན་པོ་ཞེ་དྲག་ཆགས་ཀྱི་འདུག། གྲོང་གསེབ་ནང་ལ་དང་འབྲོག་པའི་ས་ཆ་ལ་དང་ད་རྒྱལ་ས་ནང་ལ་ཡིན་རེད་བ། ཁོ་དམིགས་ཡུལ་ངོ་མ་ཁོ་རང་དེ་རིག་གཞུང་རྩ་མེད་བཟོ་ཡ་ཡིན་དུས་ཙམ་པ་ཁོ་གལ་ཆེ་ཆེ་འདི་གང་ལོས་བཞག་འདུག། བོད་ནང་དུ་ཕྱི་ཚུལ་གྱི་ཡག་པོ་ཡོད་པའི་རྣམ་པ་ཞིག་ཡོད་ཀྱང་དོན་དུ་ས་གནས་གང་སར་བཅའ་སྡོད་སློབ་གྲྭ་བཙུགས་ཏེ། རྒྱ་ཡིག་གཙོ་བོ་བྱས་ཏེ་སློབ་ཁྲིད་བྱས་ཤིང་བོད་ཀྱི་སྐད་ཡིག་ལ་འགན་སྲུང་མེད་པར་འགྱུར་བའི་དབང་གིས། བྱིས་པ་རྣམས་ཀྱིས་མང་ཆེ་ཤོས་རྒྱ་སྐད་བཤད་ཀྱི་ཡོད་པས་མ་ཚད། གྲོང་གསེབ་ཀྱི་ཡུལ་མི་རྣམས་ཀྱིས་ཀྱང་རྒྱ་སྐད་ཤུགས་ཆེར་བཤད་ཀྱི་ཡོད་པས་གནས་སྟངས་ཤིན་ཏུ་སྐྱོ་པོར་གྱུར་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་གིས་2019ལོ་ཙམ་ནས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་དར་སྤེལ་ཟེར་བའི་སྲིད་ཇུས་གཏན་འབེབས་བྱས་པ་དང་འབྲེལ། བོད་མི་མང་གི་ཁྲོད་དང་བླངས་ཀྱིས་ཕ་སྐད་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་རྣམས་རྩ་མེད་བཏང་བ་དང་། བོད་ཡིག་གཙོ་ཁྲིད་བྱས་པའི་སྒེར་གཉེར་སློབ་གྲྭ་ཁག་བཙན་ཐབས་ཀྱིས་སྒོ་རྒྱག་རྒྱུ་དེ། རྒྱ་ནག་གཞུང་གིས་གཙོས་པའི་བཅའ་སྡོད་སློབ་གྲྭ་ཁག་ཏུ་རྒྱ་སྐད་རྒྱ་ཡིག་སློབ་ཁྲིད་དང་བཀོལ་ཤུགས་ཆེ་རུ་བཏང་བ་དང་། དེ་བཞིན་བོད་སྐད་ཡིག་གི་མཁས་པ་དང་རྩོམ་པ་པོ་ཤེས་ཡོན་ཅན་སོགས་བཙོན་འཇུག་སོགས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་བཞིན་པ་རེད། ཡང་འདིའི་ཐད་ནམ་རྒྱུན་བོད་མིའི་རྩ་ཁྲིམས་ཀྱི་ཐོབ་ཐང་སོགས་ཀྱི་སྐོར་ནས་ལམ་སྟོན་གནང་མཁན་འཕྲིན་ལས་དྲ་ཚིགས་ཀྱི་རྩོམ་སྒྲིག་པ་སྒྲོལ་མ་སྐྱབས་ལགས་ཀྱིས། བོད་སྐད་ཡིག་དང་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་གི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་སྤེལ་ཡོད་པའི་ནང་དུ། རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་དང་བོད་སྐད་ཡིག་གཉིས་ཀྱི་འབྲེལ་བ་དེ། སོང་ཁྲིམས་ཐོག་ནས་བཤད་ན་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་ཡིན་ནི་རེད། འོན་ཀྱང་ས་གནས་སྲིད་གཞུང་གི་སོང་ཡིན་སོང་ཡིན་ཚོར་ཚུལ་རེད་ན་ཁྱོད་ཤི་ང་གསོན་གྱི་འབྲེལ་བ་གི་བཏང་ཡོད་ག། འོ་ཁྱེད་བོད་ཡིག་སྦྱངས་ན། ཁྱེད་རྒྱ་ཡིག་བསད་བཏང་ཟིག་ཟེར་གོ་ནོ། ཁྱེད་རྒྱ་ཡིག་སྦྱངས་ན་བོད་ཡིག་བསད་བཏང་ཟིག་ཟེར་གོ་ནོ། དེ་གི་སོང་ཡིན་ལྟ་བ་དེ་གི་ཐལ་དྲགས་པ་ར། ལྟ་བ་འདི་གི་སོང་ཚུལ་རེད་ཟེར་ན་ལོག་ལྟ་གི་དབང་གི་ད་སོང་ཚུལ་རེད་ཟེར་ན། དེང་སང་གི་སོང་ཡོད་ཚུལ་སློབ་གསོ་མི་རིགས་སློབ་གསོ་ལ་སོང་ཡིན་གྱོང་གི་ཟིག་རབ་དང་རིམ་པ་ཐོབ་བཞིན་པ་འདི་དང་འདི་རེད། དེ་མི་ཚད་ཀྱི་ཁྱེད་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་སྦྱང་དགོས་ཟེར་སོང་ལོ་ཆུང་ཆུང་རིགས་ཀྱི་སྦྱང་གི་བཞུགས། དེ་གི་ལོ་ཆུང་ཆུང་རིགས་ཀྱི་སོང་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་སྦྱང་གི་བཞུགས། དེ་ནས་རང་གི་མི་རིགས་སྐད་ཡིག་རང་གི་མི་རིགས་ཀྱི་རིག་གནས་ར་སྐད་ཡིག་སྦྱང་རྒྱུ་གི་གོ་སྐབས་དེ་འཕྲོག་བཏང་ན། དེ་གི་ཆུ་གང་གི་རྩ་ཁྲིམས་ར་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ཀྱི་དགོངས་པ་དང་མཐུན་གྱི་ཡོད་ནི་མ་རེད། ཁོང་གིས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་དང་བོད་སྐད་ཡིག་གི་འབྲེལ་བ་དེ་ཁྲིམས་ཐོག་ནས་བཤད་ན་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་ཡིན་ན་ཡང་། ས་གནས་སྲིད་གཞུང་གིས་ཁྱོད་ཤི་ང་གསོན་གྱི་འབྲེལ་བར་གཏོང་བ་དེ་ནི་ནོར་འཁྲུལ་ཡིན་པ་དང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སྦྱོང་དགོས་ཟེར་ནས་ན་ཆུང་བྱིས་པ་རྣམས་ལ་རང་མི་རིགས་ཀྱི་སྐད་ཡིག་སྦྱོང་རྒྱུའི་གོ་སྐབས་འཕྲོག་པ་ནི། རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ཀྱི་དགོངས་པ་དང་རྒྱབ་འགལ་དུ་ཕྱིན་ཡོད་ཅེས་དཔྱད་བརྗོད་གནང་འདུག། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།